ང་མཉམ་དུ་ལ་ཡ་སྨོན་ལམ་དམ་བཅའ་བཞག་པ་གནང་མཁན་ད་བློ་གསལ་གླིང་གི་དེ་དུས་དགེ་བཤེས་ག་རེ་ཟ། ཁོང་མཚན་ཅིག་ཟ་བ་ནས་མི་ཉག་བློ་བཟང་། འོ་ད་མི་ཉག་བློ་བཟང་སོ་རོ། ད་ཕེབས་ཐུབ་ཡོད་མ་རེད། དེ་དུས་ད་འབྲས་སྤུངས་མི་ཉག་ཁམས་ཚན་རེད་ག་རེ། ཁོ་ཚོས་སི་ཏྲ་བི་ཛ་ལ་ཡ་ཟན་བརྟག་བསྒྲིལ་བྱས། ཨ་ནི་ཚང་མ་ལ་དེ་བསྡད་དགོས་ཡོད་ཟེར་བབས་སྲིད་དོ། སི་ཏྲ་བའི་ཀོ་ཐག་ཆ་ཚང་གློད་འདུག་བྲག་གཡབ་རིན་པོ་ཆེ་ལ་ཟན་བརྟག་བསྒྲིལ་ཡིན་གསུངས་རེད། གསང་ཕུ་ལ་ཡ་སི་ཏྲ་བི་ཛ་ལ། ཨ་ནི་སྡོད་ཟེར་བབས་བྱུང་གསུངས་རེད། ཡིན་ནའི་རིན་པོ་ཆེ་གིས་ཐག་བཅད་བྱས། ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་བྱས་ནས་ད་ཚང་མ་ཕེབས་ཚར་རེད། ད་སི་ཏྲ་བས་ག་རེ་ལབ་ནས་མ་ལབ་ནས་ད་ཐག་བཅད་ནས་ཨ་ནི་བྲོས་ཕེབས་ཡིན་གསུངས་རེད། བྱས་ཙང་དེ་སི་ཏྲ་བའི་ཞབས་འདྲེན་དང་པོ་དེ་དེ་དུས་ཞུས་པ་རེད། ད་རྒྱལ་བ་ལྔ་པའི་ཁ་ཐུག་ལ་ཞབས་འདྲེན་ཏོག་ཙམ་ཞུས་ཡོད་རེད་ལ། ད་དེ་འདྲ་བཟོ་ཞིག་འདུག་མི་ད་ཡག་པོ་རེད་བ། མི་ད་ཡ་ད་ཁྱད་སྐྱེ་མི་འདུག་བ། བྱས་འོ་དེ་འདྲ་རེད་ཤག་བྱས་ནི་དོལ་རྒྱལ་སྐོར་དེ་སི་ཏྲ་པ་ལ་འགན་ཏོག་ཙམ་ཡོད་རེད། དང་པོ་དོལ་རྒྱལ་བདག་པོ་རྒྱག་མཁན་དེ་སི་ཏྲ་པ་རེད་འདུག་བ། ད་ག་ནང་བཞིན་ས་སྐྱ་ནས་མགོན་པོ་ཞལ་ལས་འབྲེལ་བ་ཅིག་ཡོད་པའི་བཟོ་ཞིག་འདུག་ད་ངས་དེ་ཆོས་སུ་དེ་གས་མི་འདུག་ལོ་གཅིག་ལོ་གཅིག་ང་གཉིད་ལམ་ལ་ཡ་མགོན་པོ་ཞལ་བཞི་སྐུ་བརྙན་ཆེན་པོ་ཞིག་འདུག་ཨ་ནི་མགོན་པོ་ཞལ་བཞི་དེ་གིས་གཞུག་གུ་བཀའ་མོལ་གནང་གི་བྱས། ཨ་ནི་དོལ་རྒྱལ་སྐོར་གསུངས་སོང་། བྱས་ནས་ཨ་ནི་ངས་ད་ང་དཔལ་ལྡན་ལྷ་མོ་གཙོ་བོ་ཞིག་གི་ད་བྱས་ནས་ཞུས་བྱས། ཨ་ནི་ཞལ་གྱི་སྐུ་བརྙན་མི་ཚད་ཆེ་ཚད་ཞིག་འདུག་ཨ་ནི་ཨབ་ཐང་ཚད་རེད། ཨབ་ཐང་ཚད་བྱས་ང་ཐེ་བའི་བཟོ་བྱས་སོང་། ཞལ་ག་ད་སྐུ་ཆེན་པོ་ཅིག་ཡོད་དེ་བ་དེ་ངས་ཨབ་ཐང་ཚད་བྱས་ཞལ་གྱི་ཕྱག་གཅིག་གཉིས་ཅིག་ཆག་སོང་ནི། འདིར་ང་ཐེ་བར་ད། ས་དེ་ཚོ་འདི་འདྲ་རེད་ཤག་གོ། དེ་འདྲ་གི་ད་ག་ད་འབྲེལ་བ་ཅིག་ཡོད་དེ་བྱས་ཤ་ད་བ་ག་ད་འགལ་དེ་འདི་འཕྲོས་བཤད་རེད་ཡ།